སྐུ་ཞབས་ཇིམ་མེག་གྷོ་ཝན་ལགས་དང་གྲོས་ཚོགས་འོག་མའི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་མི་སྐུ་ཞབས་མའི་ཁལ་མེག་ཁོལ་ལགས་གཉིས་ཀྱིས་སྤྱི་ཟླ་7པའི་ཚེས་13ཉིན་ཨ་མི་རི་ཀའི་གྲོས་ཚོགས་ནང་བོད་དོན་ཆེད་གྲོས་འཆར་ཞིག་བཏོན་གནང་སོང་། ཁྲིམས་འཆར་འདི་ད་བོད་དོན་དཀའ་ངལ་སེལ་ཡས་ཀྱི་ཆེད་དུ་རྒྱབ་སྐྱོར་གྱི་ཁྲིམས་འཆར་ཆགས་བསྡད་ཡོད་རེད། ཁྲིམས་འཆར་འདི་ད་ང་རང་ཚོ་ཨ་རི་དང་མི་མང་དང་གཞུང་ངོས་ཕྱོགས་ནས་རྒྱབ་སྐྱོར་ཚད་མཐོ་པོ་ཡོད་པ་ནང་བཞིན། འདི་གི་སྒང་ལ་ཡ་ད་ད་ལྟའི་གི་བོད་ཀྱི་ད་དཀའ་རྙོག་སེལ་ཐབས་ཀྱི་ཆེད་དུ་ཨ་རིའི་གཞུང་གི་ངོས་ཕྱོགས་ནས་ད་ཅིག་གོམ་པ་མདུན་སྤོས་དང་ནུས་པ་ཤུགས་ཆེ་རུ་འགྲོ་ཆེད་ད་དེའི་ཁྲིམས་འཆར་ཅིག་བཏོན་གནང་ཡོད་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་བྱང་ཨ་རི་སྐུ་ཚབ་དོན་ཁང་གཉིས་ནས་ཐད་གཏོང་ལས་རིམ་ཞིག་སྐོང་ཚོགས་གནང་བའི་ནང་། སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས། ཁྲིམས་འཆར་འདིའི་ནང་ནས་ད་གནད་དོན་གལ་ཆེ་ཤོས་གཉིས་དེ་ག་རེ་ཆགས་བསྡད་ཡོད་རེད་ཞུས་པ་ཡིན་ན། དང་པོ་དེ་ད་བོད་ཀྱི་བོད་རྒྱའི་དཀའ་རྙོག་གི་གནད་དོན་དེ་ད་ལྟའི་སེལ་མེད་པ་དང་། ཨ་ནི་རྒྱལ་སྤྱིའི་ཁྲིམས་ཀྱི་འོག་ནས་ཡིན་པ་ཡིན་ནའི་བོད་ཀྱི་ཁྲིམས་མཐུན་གྱི་གནས་བབ་དེ་ད་ལྟ་ཐག་གཅོད་ཟིན་རྒྱུ་ཡིན་པ་ཅིག་ལ་ངོས་འཛིན་ཐོག་ནས་ད་ཁྲིམས་འཆར་དེ་བཏོན་གནང་ཡོད་རེད། དེ་ག་ནང་བཞིན་བོད་མི་ཚོ་གི་བདག་དབང་ཡིན་ན་རེད། རང་ཐག་རང་གཅོད་ཀྱི་ཐོབ་ཐང་དེ་བོད་མི་རྒྱལ་སྤྱིའི་གི་ཁྲིམས་ཀྱི་འོག་ལ་བོད་མི་རང་ལ་ཡོད་པ་དང་། ད་ལྟའི་ཆ་ལ་ཡ་རྒྱ་ནག་སྲིད་གཞུང་གིས་ད་བོད་ཀྱི་བོད་མི་ཚོ་གི་ཐོབ་ཐང་འཕྲོག་བསྡད་ཡོད་པ་དེ་གསལ་པོ་སྟོན་གྱི་ཡོད་རེད་ཅེས་ཞུ་འདོད་བྱུང་། ད་དུང་སྐུ་ཚབ་དོན་གཅོད་མཆོག་ནས་ད་རེས་ཀྱི་གྲོས་འཆར་འདིའི་ནང་བོད་དེ་རྒྱ་ནག་གི་ཆ་ཤས་མིན་པའི་དངོས་ཡོད་གནས་ཚུལ་ར་འཕྲོད་བྱུང་ཡོད་པ་གསུང་གི་འདུག། དེ་ག་ནང་བཞིན་ད་ལྟའི་གི་ཁྲིམས་འཆར་འདི་གི་རྒྱབ་ལྗོངས་ཞུས་པ་ཡིན་ན། ད་རྒྱ་ནག་གིས་བོད་ཀྱི་ཐོག་ལ་བདག་དབང་ག་ས་བཙན་བཟུང་བྱེད་ཆེད་བདག་དབང་ཅིག་སྤྲོད་ཡས་ཀྱི་ཐབས་ཤེས་གཏང་གི་ཡོད་རེད་དེ། བདག་དབང་དེ་རྒྱ་ནག་ལ་མེད་པ་དེ་གསལ་པོ་ཡིན་པ་དེ། དེ་གཙོ་བོ་ལོ་རྒྱུས་ཐོག་ནས་ད་བོད་དེ་རྒྱ་ནག་གི་རྒྱ་ཁོངས་མིན་པ་དེ་གསལ་པོ་བྱས་བྱས་ར་འཕྲོད་བྱས་བརྡ་ལན་ཅིག་བྱུང་གི་ཡོད་རེད་ཅེས་ཞུ་འདོད་བྱུང་། ད་ལྟ་ཁྲིམས་འཆར་འདི་གི་བརྒྱུད་ནས་ད་ལྟའི་གི་ད་བོད་དོན་ཐོག་ལ་ཡང་དམིགས་བསལ་འབྲེལ་མཐུད་པའི་གི་བོད་རྒྱའི་གི་དཀའ་རྙོག་སེལ་ཡ་དེ་འབྲེལ་མོལ་གྱི་ལམ་ནས་ཞུ་དགོས་པ་དེ་ད་འགན་ཡིན་པ་ཨ་ཅང་ཅང་། ད་དེ་གི་སྒང་ལ་ད་ལྟའི་གི་ཁྲིམས་འཆར་འདི་གི་བརྒྱུད་ནས་ད་ཅིག་གི་དམིགས་བསལ་འབྲེལ་མཐུད་པའི་གི་ལས་ཁུངས་ངོས་ཕྱོགས་ནས་ད་ཅིག་རྒྱ་ནག་གིས་བོད་ཐོག་ལ་ཡ་ལོ་རྒྱུས་ཡིན་པ་ན་རེད། བོད་མིའི་སྤྱི་ཚོགས་དང་དེ་ག་ནང་བཞིན་ད་བོད་མིའི་གི་འཐབ་རྩོད། དེ་ག་ནང་བཞིན་གོང་ས་མཆོག་གི་ད་སྒྲིག་འཛུགས་དང་སྐུ་དབང་གི་ཐད་ལ་ཡ་ཅིག་ལོག་བཤད་དང་ཐེ་བྱུས་བྱེད་ཀྱི་ཡོད་པ་དེ་ལ་ཡ་གདོང་ལེན་བྱེད་དགོས་ཡ་གི་ཁྲིམས་འཆར་འདི་གི་ངོས་ནས་ཤུགས་ཆེ་རུ་འགྲོ་གི་རེད་ཅེས་ཞུ་འདོད་བྱུང་། གཞི་རྩའི་ཉེ་ཆར་ཕྱི་ཟླ་6པའི་ནང་ཨ་མི་རི་ཀའི་རྒྱལ་སར་འཚོགས་པའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་གྱི་ཚོགས་ཆེན་ཐེངས་བརྒྱད་པའི་དབུ་འབྱེད་མཛད་སྒོའི་ཐོག་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པི་ལོ་སི་མཆོག་དངོས་སུ་ཆེད་ཕེབས་ཀྱིས་སྐབས་དེར་བོད་དོན་ཆེད་གྲོས་འཆར་གསར་པ་ཞིག་བཏོན་རྒྱུའི་སྐོར་གསུང་བཤད་གནང་སྐབས་གསུངས་ཡོད་ལ། དེ་བཞིན་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པ་དང་བསྟུན། སྐབས་དེར་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཁང་ནང་དུ་བོད་ཀྱི་ལོ་རྒྱུས་བདེན་དཔང་གི་གནད་དོན་ཐད་ལ་ཉན་ཞིབ་ཀྱི་ལས་རིམ་ཞིག་ཀྱང་ཚོགས་གནང་སྟེ། བོད་འདི་རྒྱ་ནག་གི་ཆ་ཤས་མིན་པའི་བདེན་པའི་གནད་དོན་ཁག་འགྲེལ་བརྗོད་གནང་ཡོད། དེ་ཡང་ཕྱི་ཚེས་13ཉིན་ངོ་སྤྲོད་གནང་པའི་བོད་ཀྱི་དཀའ་རྙོག་སེལ་ཐབས་ཀྱི་རྒྱབ་སྐྱོར་ཁྲིམས་འཆར་དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་སྤྱི་མོས་ཀྱིས་གཏན་ལ་ཕབ་ནས། གྲོས་ཚོགས་གོང་མའི་ནང་རྒྱབ་སྐྱོར་ཐོབ་ཆེད་ཨ་མི་རི་ཀའི་སྲིད་འཛིན་གྱིས་མཚན་རྟགས་བསྐྱོན་ཏེ། ཁྲིམས་འཆར་དེ་དངོས་སུ་ཁྲིམས་ཡིག་ཆགས་ཀྱི་ཡོད་པ་རེད། ད་ད་ལྟའི་གི་ཁྲིམས་འཆར་དེ་བཏོན་གནང་ཚར་རེད། ཨ་ནི་ད་དེའི་གི་བརྒྱུད་རིམ་འདི་སྒང་ལ་ཡ་གཙོ་བོ་ད་ལྟ་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་བཞེས་བྱས་ཨ་ནི་འབྲེལ་བ་ཡོང་གི་རེད། ད་གཙོ་བོ་དེ་མི་མང་ཚོ་གིས་དེ་ལ་ཡ་དོ་སྣང་བྱས་རྒྱབ་སྐྱོར་བྱེད་དགོས་དེ་ཞེ་དྲག་གལ་ཆེན་པོ་རེད་ཅེས་ཞུ་འདོད་བྱུང་། དེ་ཡིན་དུས་ཁྲིམས་འཆར་དེ་ལ་ཡ་དོ་སྣང་གནང་བྱས་ཚང་མས་ཀྱིས་ད་དེའི་ཐོག་ལ་ཡ་ཕྱར་གྲུ་མཉམ་འདེགས་ལ་རྒྱབ་སྐྱོར་གནང་རོགས་གནང་ཅེས་འབོད་སྐུལ་ཞུ་འདོད་བྱུང་། ཐུགས་རྗེ་གནང་།